བོད་ཀྱི་གཞོན་སྐྱེས་གླུ་མ་རིག་འཛིན་སྒྲོལ་མ་ནི་ཧུའུ་ཀྲུའུ་རྫོང་བ་ཟ་བོད་རིགས་ཤང་བཀྲ་ཤིས་དཔལ་ལུང་སྡེ་བ་ནས་སྐྱེས་ཤིང་། ཁོ་མོ་ཆུང་དུས་ནས་རྐྱེན་དུ་མའི་དབང་གིས་སློབ་གྲྭ་འགྲིམ་པའི་སྐལ་བ་མ་ལྡན་པར། ས་དེའི་བོད་རིགས་བུད་མེད་ཀུན་དང་མཚུངས་པར་ཁྱིམ་གྱི་ལས་ཀ་ཡོད་ཚད་ཕྲག་ཏུ་བབས་ཏེ། རང་གི་གཞོན་པའི་ལང་ཚོ་ཕ་ཡུལ་གྱི་རི་ཆུ་ནགས་གསུམ་དང་ཞིང་རྨོ་འདེབས་འཛུགས་ཀྱི་ཁྲོད་དུ་འདའ་དགོས་པ་བྱུང་ནའང་། ཁོ་མོས་ནམ་རྒྱུན་ཁོམ་ལོང་གི་དུས་ཚོད་བེད་སྤྱད་དེ། སྡེ་བའི་རྒན་པ་དག་གི་མདུན་ནས་བོད་ཡིག་གི་ཕྲལ་ཀློག་སྦྱོར་གསུམ་དང་། ས་དེའི་དཔའ་རིས་ཡུལ་གྱི་ཁྱད་ཆོས་ལྡན་པའི་དམངས་གླུ། དེ་མིན་བཤད་པ་དང་གླིང་སྒྲུང་སོགས་ཀྱི་དབྱངས་རྟ་སྣ་ཚོགས་ལ་སློབ་སྦྱོང་དཔྱིས་ཕྱིན་པ་བྱས། དེ་རྗེས་ལས་མ་བསགས་པ་དང་མི་འཕྲད། ལས་བསགས་པ་ཆུ་ཡིས་མི་འཛད་ཅེས་པའི་དཔེ་ལྟར། ཁོ་མོ་ལོ་20་ལ་སོན་མ་ཐག་ཏུ་རྐྱེན་བཟང་པོ་ཞིག་དང་འཕྲད་ནས། སྔ་གཞུག་ཏུ་ཐེངས་གང་མང་ཞིག་ལ་ཞིང་ཆེན་ཕྱི་ནང་གི་དམངས་གླུ་འགྲན་ཚོགས་ལ་ཞུགས་ཐུབ་པའི་སྐལ་བ་བྱུང་སྟེ། ཕུལ་དུ་བྱུང་བའི་གྲུབ་འབྲས་བླངས་པ་ལ་བརྟེན་ནས་རིམ་བཞིན་མདོ་དབུས་ཁམས་གསུམ་ན་མིང་དུ་གྲགས་པའི་བོད་ཀྱི་གླུ་མ་ཞིག་ཏུ་གྱུར་ཡོད། མཚམས་མཚམས་མ་འདི་སྡེ་བ་རུ་ག་སོང་བས། ད་འདི་སྡེ་བ་གི་ལོ་ལོན་རུ་ག་རྩ་རེ་སོང་བས། དམངས་ཁྲོད་གི་གླུ་ར་ད་བཤད་པ་ར་འདི་ཕྱོགས་གི་འདི་མོ་སྲོལ་རྒྱུན་གི་འདི་ཆོ་འདི་དེ་གི་ལོ་ལོན་རུ་ག་དེ་སྐྱིད་སྡུག་དེ་ཆོ་དྲིས་ཁ་བརྡ་ཡེ་དེ་ཐ་ཚོ་ད་ལོ་ལོན་མང་བ་ཟིག་གི་དེ་རེ་བ་བྱ་གི་མོ། ད་ཁྱོད་རང་གི་ས་གནས་གི་ཕ་ཡུལ་བྱ་བྱ་ཡིན་འདི་ཆོ་ཅིག་རེ་བ་རེ་ཨེ་ཡོད་ལ། ད་རེ་བ་དེ་བྱ་རེ་ཐ་ཚོ་ཡང་རང་གི་སེམས་མ་ཅིག་ཡང་ཅིག་བྱ་མི་ཤེས་ནི་ཚོར་སྣང་རེ་ཡོད་གི་མོ། ད་འདི་ཆོ་ཁོར་ཡུག་མེད་གི་མོ། ད་ད་རག་གོ་དེ་ཁོར་ཡུག་མེད་གི། ཁོར་ཡུག་མི་རབས་ཆ་ཚིག་ག་ཁོར་ཡུག་མེད་སོང་ཟིག་མེད་སོང་རུང་གི་ད་རུང་གི་ལོ་ལོན་ཆ་སེམས་ནང་ང་ད་རུང་དེ་བསམ་པ་ད་རུང་བཟང་བོ་ད་ཡོད་གི་མོ། དེ་ཡིན་ཐ་ཚོ་ད་རང་གི་ར་ཨོ་ད་རང་གི་ཅིག་ཚོར་བ་རེ་ཡོད་གོ་གི་ཨམ་བསམ། ད་མཚམས་མཚམས་མ་འདི་ཁྱིམ་ཚང་རི་ཀ་ཇི་ལས་སོང་བས། ད་གནས་ཚུལ་ར་ལྟ་དེ་མཚམས་མཚམས་མ་ཁྱིམ་ཚང་མ་ཟིག་ག་དེ་གི་ཇི་ལས་སོང་བ། གནས་ཚུལ་དྲིས་དྲིས་རེད། ཁི་ཆོ་གི་སེམས་མ་ཆི་ཟིག་དྲན་གོ་གི་ད། དེ་དེ་གི་ཁྱིམ་ཚང་རེ་རེ་སོང་ཁ་བརྡ་ཡེ་གོ་ཐ་ཚོ། ད་ཁྱིམ་ཚང་མང་ཟིག་ག་སོང་ན་ད་དཔེ་འཇོག་ན་ཁོ་ཆོས་རྒྱུན་གི་ལྟ་དགོས་ན་བརྙན་འཕྲིན། བོད་སྐད་བརྙན་འཕྲིན་རེད་མོ། དེ་ཧན་ཆ་ནས། ད་རྒྱུན་གི་དེ་སེར་དུ་དྲ་འདི་མོ་འདི་གླུ་དབྱངས་ཉན་གོ་ནི་རེད། ད་ངོ་མ་ཁྱིམ་ཚང་ངི་ཆོ་ས་ཆ་འདི་ནས་ད་ངོ་མ་མྱི་རབས་ཆ་ཚག་བོད་ཡིག་འདི་དར་མ་ཐུབ་ཟིག་མོ། བྱུང་རིག་ས་མེད་གི། བོད་གི་སློབ་གྲྭ་མེད་གི་མོ། དེ་ཁོ་རེ་ད་ཚོ་ཤེས་འདོད་ན་ཤེས་མི་ཐུབ་གི། ད་ཡིན་རུང་གི་ཡང་ཁྱིམ་ཚང་རི་ཀ་སོང་ན་ཁོང་ཆོ་ལྟ་དགོས་ནོ་སེར་དུ་དྲ་ཉན་དགོས་ནོ་གླུ་ར་ལྟ་དགོས་ནོ་བརྙན་འཕྲིན་བོད་སྐད་གི་རེད། དེ་ནས་ད་ཚོ་ཨོ་རང་གི་འདི་གི་དེ་དང་ན་ངི་ཕ་ཡུལ་གི་འདི་ཆུ་ར་ད་རུང་རང་གི་ཆི་གི་འདི་རེད། ད་བསམ་བློ་ར་མོ་ད་འགྱུར་ཐུབ་གི་མེད་གི། ད་སྐད་རིགས་མ་ཤེས་ནོ་ཙམ་ཟིག་མིན་ནི། ཧུའུ་ཀྲུའུ་རྫོང་གི་བ་ཟ་དང་རྒྱ་ཏུག་སུམ་མདོ་ཤང་གསུམ་ནི་བོད་རིགས་ཤང་ཡིན་མོད། འོན་ཀྱང་དུས་དང་རྐྱེན་དུ་མ་ཞིག་གི་དབང་གིས་ས་ཆ་འདི་དག་གི་བོད་ཀྱི་སྲོལ་རྒྱུན་དང་ཡུལ་སྲོལ་གོམས་གཤིས། དམངས་ཁྲོད་རིག་གནས་ཉིན་བཞིན་ཉམས་དམས་སུ་འགྲོ་བཞིན་པ་མ་ཟད། བོད་ཡིག་སློབ་འདོད་ཆེ་བའི་བོད་རིགས་བྱིས་པ་ཚོ་ལ་བོད་ཡིག་སློབ་པའི་གོ་སྐབས་དང་ཁོར་ཡུག་མེད་པའི་གནས་ཚུལ་དངོས་ལ་དམིགས་ནས། བོད་ཀྱི་གླུ་མ་རིག་འཛིན་སྒྲོལ་མས་རང་གིས་གླུ་དབྱངས་ལེན་པའི་ཞོར་དུ། ས་དེའི་མང་ཚོགས་ཀྱི་རེ་འདུན་ལྟར་རང་གི་དཀའ་ངལ་ཡོད་ཚད་ཁྱད་དུ་བསད་དེ། དབྱར་དགུན་གནང་གི་སྐབས་སུ་བོད་རིགས་བྱིས་པ་རྣམས་ལ་དབྱངས་གསལ་34་ནས་འགོ་རྩོམ་པའི་ཟབ་སྦྱོང་འཛིན་གྲྭ་ཞིག་སྒྲུབ་བཞིན་ཡོད། ད་ཁར་སང་དེ་རིང་འདྲ་མོ་ད། ད་རྒྱུན་གི་རང་གི་ཆེད་ལས་འདྲ་མོ་ལ་ལེན་རྒྱུ་འདི་རེད། ད་འདི་ཕྱོགས་གི་གླུ་དབྱངས་རིམ་འགྲོ་རྒྱུ་ར་ལེན་རྒྱུ་ར། དེ་འདི་ཕྱོགས་གི་རང་རང་གི་ར་མཚམས་མཚམས་མ་སློབ་སྦྱོང་རེ་ཡེད་གོ་གི། དེ་སློབ་སྦྱོང་ཡེད་རྒྱུ་དེ། དེ་ཧན་ཆད་ནས་ཟིག་གོ་ནི་རེད། ད་དེ་ཞོར་ལས་འདྲ་མོ་ད་རང་གི་ཕ་ས་ཕ་ཡུལ་བ་སོང་། ད་འདི་སྡེ་བ་ཆ་ཚིག་ག་སོང་ཡིན། ད་ལོ་ལོན་དུ་ཆོ་གི་ཅིག་རེ་བ་ལྟར། སློབ་མ་ཆ་རེ་ཟིག་ཅིག་སྙོར་བ་ཐུབ་པ་དེ་གི་བོད་ཡིག་རེ་ཚོ་གོ་ཞིག་དགེ་རྒན་ཆ་རེ་བཙལ་དེ་གི་སློབ་གྲྭ་རི་ཀ་སོང་བས་ད། འདི་ས་གནས་གི་སློབ་ཁང་ར་དུ་མོ་རེ་དབྱར་རེ་ནང་དབྱར་གནང་དགུན་གནང་ཟིག་གོ་ནི་རེད། ད་སློབ་མ་རི་ཀ་དེ་དང་ནང་ནས་བོད་ཡིག་ར་དབྱིན་ཇི་ར་ད་གཙོ་བོ་བོད་ཡིག་ཞོག་དང་། དེ་གི་རིགས་ཅིག་གཙོ་བོ་ཐུབ་པ་དེ་གྲ་སྒྲིག་དེ་གོ་ནི། ད་ན་ནིང་གི་ན་ནིང་དབྱར་ཁ་གི་ད་ན་ནིང་གི་དབྱར་གནང་འདི་ནས་བུ་ལེ་འགོ་བརྩམས་ནི་རེད་མོ། ན་ནིང་གི་དབྱར་གནང་ན་དགུན་གནང་ཐེངས་མ་གཉིས་བརྩམས་བཏང་ནི། ད་ད་སྐབས་ད་དུས་ཚིགས་གི་དབྱར་གནང་འགོ་ཚུགས་སོང་ཟིག་ད་ཁར་སང་དེ་རིང་སོ་མ་ད་ཐེངས་གི་རྩོམ་རྒྱུ་འགོ་བརྩམས་ནི། བོད་ཀྱི་གླུ་མ་རིག་འཛིན་སྒྲོལ་མས་བོད་ཡིག་གི་ཟབ་སྦྱོང་འཛིན་གྲྭ་འདི་ཉིད་དངོས་སུ་འགོ་བརྩམས་པ་ནས་བཟུང་། རང་གི་མིག་མདུན་གྱི་དཀའ་ངལ་གང་ལའང་མ་འཛེམས་པར། སྡེ་བ་སོ་སོར་སོང་སྟེ་སྡེ་བའི་རྒན་དར་གཞོན་གསུམ་ལ་བོད་ཡིག་སྦྱངས་པའི་དགོས་པ་དང་། རང་གི་སྲོལ་རྒྱུན་བརྗེད་མི་ཉན་པ། མི་རིགས་རང་གི་གོམས་སྲོལ་བཟང་བོ་འགྱུར་མི་ཉན་པའི་སྐོར་གྱི་གལ་ཆེན་རང་བཞིན་ནན་བཤད་བྱས་ཏེ། སྡེ་བ་སོ་སོའི་མང་ཚོགས་དང་ཁྱིམ་བདག་གི་རྒྱབ་སྐྱོར་ཆེན་པོར་ཐོབ་ནས་ས་དེའི་སློབ་ལོ་རན་པའི་བྱིས་པ་རྣམས་ལ་སྐོམ་པས་ཆུ་འདོད་ལྟར་བོད་ཡིག་སྦྱང་བའི་སྐལ་བ་གསར་དུ་བསྐྲུན་པ་རེད། ཡང་སྐབས་གི་འགའ་རེ་གི་དེ་དབྱར་ཁ་མ་ཉར་ན་ང་ར་བཀོད་པ་མེད་གི་ད། ད་འགའ་རེ་ད་གཞུང་ཁང་བ་དེ་སྡེ་བ་ནང་ན་ཁང་བ་ར་མེད་གི། དེ་ཡིན་ད་ཚོ་ན་ནིང་སོ་དེ་སྡེ་བ་གཅིག་གཉིས་ཟིག་ད་བཀོད་པ་མེད་ལ་ར་ཧུག་བཏང་ངེ། ད་ར་དེ་ར་ཡང་ཁྱིམ་ཚང་རི་ཀ་ཚང་བ་ཡར་ཆེ་ཡོང་དེ་རང་རང་གི་དེ་ཡོངས་རྫོགས་གི་འཇུག་སྒོ་བཏང་ན་རང་གི་ཡོང་འཇུག་སྒོ་བཏང་ངེ་མི་བ་མོ། དེ་གི་ད་ར་ཧུག་དང་ར་ནང་ནས་དེ་གི་རྩུབ་ད་ཞ་ཡི་རིགས་གི་དེ་མ་འཚོགས་ཟིན་ན་མི་རྫི་ས་མི་འཇུག་གོ་དེ་ཡ་རིགས་གི་ཞིག་གི་ཁོང་ཆོ་ཅིག་རྩུབ་རྗེས་ཟིག་གོ་ད་རྩུབ་ད་འཚོགས་ས་མེད་གི། དེ་གི་ད་ར་ཧུག་དང་རྩུབ་བཏང་ན། ད་གནམ་འབབ་རི་ཐ་སོ་ད་དགེ་རྒན་འདྲ་ད་ངོ་མ་རང་གི་ངི་བོད་ཡིག་དགེ་རྒན་དུ་ཆུང་ངས་བཀའ་དྲིན་ཆེ་ཞེས་བསམ་གི་ངོ་མ་ཅན་གི་ད་སྡུག་མྱོང་ཟིག་དེ་ཉི་མ་ཚ་དེ་གི་དབྱར་ཚ་བ་ཆེ་དེ་གི་རང་ཞིག་ངར་བ་ཆེ་སོང་ར་ནང་ནས། དེ་གི་གནམ་བབ་བཏང་རེ་ཅང་ཡིན་མ་ཟེར་གོ་གི་ད་ས་ཁ་ཟིག་གི་ཟིན་ཐོ་གི་རེད། དེ་ནི་ཐ་ཚོ། ད་ཡང་སྡེ་བ་ཁ་ཁར་ཟིག་ག་དེ་སྡེ་བ་གི་མྱི་རི་ཀ་ཞིག་གི་ངོ་མ་ཅན་གི་ལྷག་བསམ་རེད་དེ་རང་རང་གི་ཁྱིམ་ནང་གི་ཁོ་རང་རང་ཁྱིམ་ནང་གི་མྱི་རི་ཀ་སོང་བ་ར་ཧུག་དང་སྒོ་ནས་བསྡད་དང་རང་གི་ཁྱིམ་གི་ཁོང་ང་ས་ར་ཡ་རེད་སློབ་ཁང་ང་ཡ་རེད། དུ་མོ་ཁྱིམ་ཚང་ར་ཡོད་གི། ད་ཐེངས་ཡང་དབྱར་དགུན་གནང་གི་བོད་ཡིག་ཟབ་སྦྱོང་འཛིན་གྲྭ་ཚོགས་འགོ་བརྩམས་པ་ན། ཁོ་མོས་བོད་ཡིག་གི་དཔེ་ཆ་དང་འབྲི་དེབ། སྨྱུ་གུ་སོགས་སློབ་སྦྱོང་གི་ཡོ་བྱད་ཉོས་ཏེ། སྡེ་བ་སོ་སོའི་བོད་ཡིག་ཟབ་སྦྱོང་འཛིན་གྲྭའི་བྱིས་པ་རྣམས་ལ་སྐྱེལ་ནས་འགྲོ་བཞིན་ཡོད། སྡེ་བ་འདི་ཡིན་གྱི་ན་ད་འདི་བ་ཟ་ཤང་གི་བ་ཟ་བོད་རིགས་ཤང་གི་འདི་བྲག་རྒྱ་འགག་སྡེ་བ་རེད། ད་འདི་ནང་ན་ན་ནིང་ཕལ་ཆེར་སློབ་མ་ཟིག་ག་24 རྩ་རིག་དུ་མོ། ཕལ་ཆེར་དུ་མོ་ཟིག་ཡིན་ཐལ། དུས་ཚོད་ད་བཞི་ལྔ་ཟིག་ཁར་ན་ཡིན་ད་ད་ཕལ་ཆེར་30ཕལ་ཆེར་དུ་མོ་ཟིག་རེད། ན་ནིང་འདི་འགོ་རྩོམ་འདི་གི་འདི་ཐོན་མི་བཞད་གྲྭ་ཁྲིད་ནི་རེད་མོ། ཐོན་མི་བཞད་གྲྭ་གི་འདི་ཀ་ཁ་གི་དེ་ངོས་འཛིན་སློབ་དེབ་འདི་སྦྱོང་གི་བཅུག་ནི་རེད། དེ་ལོ་ཆུང་ཆུང་ད་ལོ་ཕལ་ཆེར་ལོ་8གི་མན་ཆད་གི་ཁྲིད་ལས་མ་ཚར་ཟིག་དེ་ཙི་གེ་ཙི་ལོ་ཆེ་ནི་ཅང་གི་ཁྲིད་ན་ཙི་གེ་ཙི་འཇོག་གི་དུས་ཚོད་གི་ད་ཐོན་མི་བཞད་གྲྭ་ཚུར་ནས་ཁྲིད་ལས་ཚར་སོང་ནི་རེད་ཀ་དུས་ཚོད་གི་ཆ་འདི་བོད་ཡིག་ངོས་འཛིན་སློབ་དེབ། འདི་འོར་གི་བསྐྱར་ཁྲིད་ཡིན་ནི་རེད་མོ། དེ་ཚིག་གི་ད་འདི་ཁྲིད་ལས་ཚར་ན་ཕལ་ཆེར་ད་དག་ཡིག་འདྲ་དེ་སུམ་རྟགས་ནང་ཕལ་ཆེར་ཞིག་ན་ཕལ་ཆེར་ཨ་རྒྱ་རེད་དུ་བསམ་གི་མོ། བླ་མ་རིག་འཛིན་སྒྲོལ་མས་ཐེངས་འདིར་རྙེད་པའི་སློབ་སྦྱོང་གི་ཡོ་བྱད་རྣམས་བསྐྱལ་ཏེ། ཧུའུ་ཀྲུའུ་རྫོང་བ་ཟ་བོད་རིགས་ཤང་གི་བྲག་རྒྱ་འགག་སྡེ་བའི་འདབས་ལ་ཐོན་པ་ན། ས་དེའི་བྱིས་པ་དང་ཁྱིམ་བདག་རྣམས་ཀྱིས་ལག་ལ་དྲི་མེད་དག་གཙང་གི་ཁ་བཏགས་བཟུང་སྟེ། ཁོ་མོར་སྤྲོ་སེམས་རབ་ཏུ་འཁོལ་བའི་ངང་ནས་བསུ་བ་བྱས། རེད། ད་འདི་རིང་གི་དཔའ་རིས་གི་གླུ་མ་གྲགས་ཅན་རིག་འཛིན་སྒྲོལ་མས་འདི་གི་རྒྱབ་སྐྱོར་དུ་གནང་བ་འདི་ཨ་ཚོ་ཡིན་འདྲ་ཤིན་ཏུ་དགའ་གི། ད་ཡིན་ན་ཨ་ཅོ་དཔའ་རིས་ཡིན་འཇོག་འདི་གི་ད་ལྷག་པར་དུ་ང་ཚོ་མཚོ་སྔོན་གི་འདི་ཅི་ཡིན་ན་ཡང་འདི་བོད་གི་སློབ་གྲྭ་ཡང་མེད་གི། དེ་ཆ་རྐྱེན་འདི་ཞན་པའི་རྐྱེན་འདི་སློབ་མ་ཚོས་འདི་བོད་ཡིག་སྦྱོང་བའི་གོ་སྐབས་འདི་ཡང་མེད་གི། ད་ད་ཐེངས་གོ་སྐབས་འདི་རིགས་ཡོང་ནས་འདི་ཡིན་ན་ང་ཚོ་ཡུལ་ལ་མཚོན་ན་འདི་ཅིག་ཅི་རིགས་དགའ་བ་ཟིག་རེད། ཅང་སློབ་མ་ན་ད་རང་གི་ཕ་སྐད་འདི་སྦྱོང་ཐུབ་གི། ད་རང་གི་ད་ཡིན་འདི་བོད་སྐད་ཡིག་འདི་ཁྲིད་ཀྱི་འདི་བཞག་ཡང་འབད་པ་བྱས་ན་ད་འདོད་གི། ས་ཟ་རྡེ། ར་ལ་བཏགས་རླ། ག་བཞག་རླག་ར་ལ་བཏགས་རླ། ག་བཞག་རླག་ཀ་ལ་བཏགས་ཀླ། ད་བཞག་ཀླད། ཀ་ལ་བཏགས་ཀླ། བ་ལ་བཏགས་བླ། བ་ལ་བཏགས་བླ། ག་བཞག་གླག་བ་ལ་བཏགས་བླ། ག་ས་བཞག་གླགས། ཨ་མཐའ་ཡ་བཏགས་ཨཆ། ཆ་ད་བཞག་འཆད། ཆ་ད་བཞག་འཆད། ཨ་མཐའ་ཡ་བཏགས་ཨཆ། ཆ་ད་བཞག་འཆད། ཨ་མཐའ་ཡ་བཏགས་ཨཆ། ཆ་ད་བཞག་འཆད། ད་ངི་ཆོ་ཁྱིམ་ཐོག་ཟིག་ད་ང་ཚོ་མཚོན་གྱི་ན་ད་འདི་མོ་གོ་སྐབས་ཟིག་ཡོད་དང་ནི་ད་ངས་ཅང་བཀའ་དྲིན་ཆེ་ཞུ་ནི། ཨོ་ཡ། ཧ་ཅང་བཀའ་དྲིན་ཆེ། ངི་ཆོ་བ་གི་ད་བྱུང་ངི་ཆོ་ས་ཆ་འདི་ཡིན་གྱི་ན་བོད་གི་ས་ཆ་རེད། ཨོ་ཡ། བོད་སྐད་དྲན་འདི་བཤད་ན་འགྲིག་གི། ངི་ཆོ་ཆུང་རིས་ཐ་ཚོ་ཡིན་གྱི་ན་ད་ཅིག་བོད་གི་སློབ་གྲྭ་ཟིག་ག་ཙ་ག་ཟིག་ཡོད་ནི་རེད། ཡོད་ནི་རེད། ད་དེའི་དྲིན་གི་ཡིན་གྱི་ན་ངི་ཆེ་ར་ཅིག་བོད་སྐད་ཟིག་ག་ད་ག་ད་ག་ཟིག་བཤད་ལེ་བོད་ཡིག་ཟིག་ག་ཅིག་ཚགས་དེ་ཟིག་ཤེས་དེ་མོ་རེད། ད་ངི་ཆོ་ཅིག་དྲི་མ་ཟིག་ལག་ཆགས་གི། དེའི་འཕྲོ་ནས་ཡིན་གྱི་ན་ད་བོད་འདི་ད་བོད་ཡིག་གི་འདི་སློབ་གྲྭ་འདི་བླངས་དང་ཟིག་མོ། ནམ་སོ་ཟིག་ག་བླངས་ནི་ན་ངི་ཟེར་ར་ཡིད་ལ་མི་དྲན་གི། དེའི་སྟབས་ཀྱིས་ཡིན་གྱི་ན་ད་དེ་རིང་ནངས་ཀ་བོད་ཡིག་གི་སློབ་གྲྭ་འདི་མེད་ཚང་ནི་རེད། མེད་ཚང་ངི་ད་རིག་འཛིན་སྒྲོལ་མ་གི་འདི་ཡི་གྲོང་བ་ལ་ངི་ཆོ་གོ་སྐབས་ཟིག་བྱིན་ནས་དེ་ཡིན་ན་ངི་ཆོ་ད་ཧ་ཅང་གི་དགའ་གི། ད་ད་རིག་འཛིན་སྒྲོལ་མ་སོགས་ལྟ་བུ་ཡིན་གྱི་ན་ངི་ཆོ་ངེས་ངེས་དཔའ་རིས་གི་ད་རིག་འཛིན་སྒྲོལ་མ་མྱང་ཆེན་མྱི་ཟིག་གི་མི་ཤེས་ནི་ཟིག་ཡོད་ནི་མ་རེད། ད་ངེས་ངེས་འོ་ཟོ་དཔའ་རིས་ས་ཆ་གི་ངེས་ངེས་རྒྱན་ལྟ་བུ་དེ་མོ་རེད། དེ་འཕྲོ་ནས་ད་ཞ་ཡི་འདི་རིགས་ཀ་ཡིན་གྱི་ན་བོད་ཡིག་ཙིག་གསལ་བའི་བོད་སྐད་ཙིག་བཤད་ལེ། དེས་ན་ངི་ཆོ་ད་ཁྱིམ་བདག་རིགས་ཀ་ཡིན་གྱི་ན་ར་ཧ་ཅང་དགའ་གི་ཟིག་ཧུའུ་ཀྲུའུ་རྫོང་བ་ཟ་ཤང་གི་ཀན་ཤང་ནང་དང་རྡོ་དཀར་ལ་ཁ་སྡེ་བ་འདི་གཉིས་ལ་མཚོན་ན། ཕལ་ཆེར་སྡེ་བའི་བརྒྱ་ཆའི་96ཡན་ཆད་བོད་རིགས་རྐྱང་རྐྱང་ཡིན་མོད། འོན་ཀྱང་ཁོར་ཡུག་དང་དུས་དབང་གི་རྐྱེན་གྱིས་ས་དེའི་བོད་རིགས་བྱིས་པ་ཚོས་བོད་ཡིག་སྦྱང་འདོད་ཀྱང་སྦྱང་བའི་གོ་སྐབས་མེད་པ་དང་།